བཀྲ་ཤིས་མེ་བྱ་ལོ་ཡི་བྱ་སྐད་དང་པོ་དེ་ཀོ་ཀོ། དེ་ནི་གནམ་ལོ་གསར་དུ་བཞད་པའི་བཀྲ་ཤིས་སྨོན་ཚིག་རེད་ཤག་བཀྲ་ཤིས་མེ་བྱ་ལོ་ཡི་བྱ་སྐད་གཉིས་པ་དེ། དེ་ནི་མི་ནོར་ཕྱུགས་གསུམ་འཛོམས་པའི་བཀྲ་ཤིས་སྨོན་ཚིག་རེད། བཀྲ་ཤིས་མེ་བྱ་ལོ་ཡི་བྱ་སྐད་གསུམ་པ་དེ། རྣམ་པ་ལྷན་རྒྱས་དུས་སང་སླར་ཡང་མཇལ་བའི་བཀྲ་ཤིས་སྨོན་ཚིག་རེད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་བར་ཤོག་ད་རེ་ཞིག་པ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 ་རེ། ད་ལྷན་རྒྱས་གཟིགས་དང་། ང་ཚོའི་རྒན་ལགས་དགུང་ལོ་80་ཀྱང་འདྲ་ཕེབས་ལེན་མི་ཤོག་ལ་དབྱིངས་འདི་འདྲ་ག་འདྲ་ཡིན་ན་ལོ། ཨ་ཙི་ཀོ། རྩེད་མོ་བྱོས་པ་དེ་དབྱིངས་མ་ཞུགས་པ་གོ་ཨ་རེད་ལ། ཨོ། ཨོ་ཤེ་ཁྱེད་རང་ཚོ་ཤོད་དེ་མ་ཁྱིག་མ་བས། ཤོག་ཨེ། ཨོ། ཁྱེད་རང་ཚོ་ཤོ་རྒྱབ་སྟངས་འདི་ལག་པ་ནང་ན་འཐབ། ཨེ་རེད། མིད་པ་སྐམ་པོ་དེ། ཨེ་རེད། ཁྲག་ཤེད་འཕར་འཕར་རྒྱབ་ཆོག་ཆོག་ག་རེ་ཡོད་རེད་ནི། ཨོ་ཙི་མི་བ་ལ། ཁྱེད་རང་བསྡད་ས་པད་ཀོག་བསྡད་བྱས་མིག་མཐའ་ལ་ཤོད་ན་ཡོང་བ་ལ་ལ། འདི་ག་འདི། ང་ཚོ་བོད་ཀྱི་ཤོ་རྩེད་དེ་ནི་རང་སྐྱོང་ལྗོངས་རིམ་པའི་མངོན་མིན་རིག་གནས་ཤུལ་བཞག་ལ་ཚུད་བསྡད་པ་རེད་ཀོ། རིག་གནས་ཤུལ་བཞག་ཡིན་པ་ང་རང་ཤེས་ཀྱི་ཡོད། ཨ་ནི། ཡིན་ནའི་ང་རང་ཚོ་ཤོ་རྒྱག་སྟངས་གཅིག་པ་རེད་མི་འདུག་ཨ་ག་རེ་ཁྱེད་རང་ཚོ་ཤོ་རྒྱག་སྟངས་ག་འདྲ་བྱུང་བ་རེད། ང་ཚོ་ཤོ་རྒྱག་སྟངས་དེ། 拳打脚踢ཟེར་གི་རེད། 拳打脚踢འདི་ག་ཟེར་བ་རེད། 拳打脚踢ཟེར་ན་ཁོ་རྒྱག་ཉེས་ཕོག་ཉེས་ཆེན་པོ་ཡོད་རེད། འོ་དེ། དཔེར་ན། ཤོ་འགོ་བཙུགས་པ་དང་གསུམ་སྒྲིལ་ཞབས་དག་ཆེ་བ་རེད། ཨ་ནི། སྤར་ཆང་རང་གིས་བཏུང་གི་རེད། སུག་ཆང་མི་ལ་བཀྱག་དགོས་རེད། འོ་དེ། བསད་ན་བསད་ཆང་ཡོད་རེད། བརྡབ་ན་བརྡབ་ཆང་ཡོད་རེད་ཁོ། ད་དུང་ཞི་ལིའི་རྔ་སྐྱོར་བསྡད་པ་ཡིན་ན་ཞབས་དག་རྫོགས་ཡས་ཁོ་རེད། ཨོ་ཙི་ལ་ཁོ། ཞབས་དག་དང་རེ་བྱེད་བྱས་བསྡད་པ་ཡིན་ན་ཤོ་ཤོ་ཁ་ཅིག་མ་གཏོགས་ཁོ་ད་མི་གང་ར་སི་རྒྱ་རིགས་བསྡད་རྒྱུ་རེད་འདུག་ར་སི་ད་དེ་ལས་འགྲོ་གི་རེད་ཁོ། ཨོ་གི་རེད། ཤོ་བོ་ནང་ལ་བེ་ཆུ་ལོ་བྱས་ཞབས་དག་རྒྱག་རྒྱག་རེད། ཨ་ཙི་ཆོ་ག་རེ་བ་རེད། དེ་རྩེད་མོའི་དབྱིངས་ཅིག་ལ་ཁྱོན་ནས་མི་འདུག་གོ་ནི། ཨ་ནི་ཁྱེད་རང་ཚོ་ཤོ་ག་འདྲ་སྐྱུག་ཡོད། ཁྱེད་རང་ཚོས། ང་ཚོའི་ཤོ་རྒྱབ་སྟངས་དེ་ཡིན་པ་ཡིན་ན་ཤོ་མིག་ག་རེ་བབས་དགོས་པ་ལ་བལྟས་བྱས་ཡིན་ན། ཨ་ནི། ཤོ་ཆས་ངར་པོ་དང་འཇམ་པོ་ཟུར་ཟ་དང་དམའ་འབེབས་སོགས་ཀྱི་ཤོ་ཆས་བཏང་བྱས་གང་ལྟར་དགོད་བྲོ་པོ་ཞེ་པོ་ཅིག་ག་རེ་ག་རེ་དགོད་བྲོ་པོ་ཞེ་པོ་ཅིག་རེད། ད་བྱས་ན་དེ་རིང་ང་ཁྱེད་རང་དང་ཤོ་ཞིག་མ་རྒྱབ་པ་འགྲིག་མ་སོང་། ག་རེ། ང་རང་གཉིས་ཤོ་རྒྱག་གི་ཡིན་ཟེར། འགྲིག་རེད་ཁོ། ཡིན་ནའི་ཤོ་ཆས་བཏང་ཡ་མེད་ད་ང་ཤོ་རྒྱག་མེད་ད། ཤོ་ཆས་ཨེ། ཨོ། ད་ལྷན་རྒྱས་ཚོ་ཞུ་རྒྱུ། ངས་ཤོ་ཆས་རྙིང་པ་ཅིག་ཡང་བཏང་ཤེས་མེད། ཨ་ནི། ད་ཡིན་ནའི་དེ་རིང་ཤོ་ཆས་གསར་པ་ཁ་བཏང་བྱས་ལོ། དེ་ཐུ་ཐང་ལགས་ཀྱི་དབུ་དམར་པོ་དེ་ལ་ངས་རྔུལ་ནག་ཐིགས་པ་རྒྱག་དགོས་སོང་ཟེར། ཨ་ཙི་ལྷན་རྒྱས་གཟིགས་དང་མི་མང་ལགས་འདི་འདྲའི་ང་རྒྱལ་ཚ་ལ་ཨ་ལོ། ཨ་ཙི་ཁོ། རྩེད་མོ་ང་རྒྱལ་མེད་ན་དབྱིངས་འཕར་གི་མ་རེད་ད། ག་རེ་རྩེད་མོ་ང་རྒྱལ་མེད་ན། ཨོ་དབྱིངས་དགོས་རེད། ལགས་ང་རྒྱལ་དགོས་རེད་ཟེར། ཨོ་ཨོ། ཨེ་ཟེར་ཁོ། ཁྱེད་རང་ཟེར། སྔ་ཐོག་ཆེ་དགོང་ཐོག་ཆུང་ཟེར་དེ་ཁྱེད་རང་ཁྱེད་ཀྱི་ཡོད་ཤག་སྔ་ཐོག་གྲོད་ཁོག་ཆེ་དང་དགོང་ཐོག་གྲོད་ཁོག་ཆུང་སུ་སུས་བསྟན་པའི་ ཨོ་ཧ་ཡི་བྱས་ད་ཁྱེད་རང་གིས་ཁྱེད་ཀྱི་མི་འདུག་ཨ། ཨོ། དེ་གྲོད་ཁོག་ཆེ་ཆུང་ཟེར་གོ་མ་ད། ཨ་ནི། ཤོ་སྔོན་ལ་སུས་རྒྱབ་དགོས་མ་གི་ལུགས་སྲོལ་ཅིག་ཨ་ལས། ད་བྱས་ན་ཤོ་སྔོན་ལ་ཡ་འོ་ཆུང་ཉལ་སོ་ར་དེ་ཨོ་རྒྱག་རེད་རེད་རེད། ཨ་ནི་ཁྱེད་རང་ཡས་བཅོས་ཤིག་ཨོ། པ་ར་ཤོ་པ་ར་ཤོ། ད་དུང་ཤོ་ལ་པ་ར་རྒྱག་མཁན་མི་མ་ཡིན། མོ་ཊ་པ་ར་རྒྱག་མཁན་རེད་ཟེར་ལ། ག་རེ། མོ་ཊ་པ་ར་རྒྱབ་རེད་ཟེར། ཨོ། ད་ཆག་སྒོ་ལངས་པ་རེད། ངས་ཁྱེད་རང་རྟག་པར་རེད་ཟེར་མི་འདུག་ག་ལ། ཨོ། ཆག་གཏུག་ཚར་ཞིག་མོ་ཊ་བཏང་རྒྱུ་ཡོད་མ་རེད་ད། ལེས་ལེས། མོ་ཊ་བཏང་པ་ཡིན་ན་ཆག་རྩ་བ་ནས་གཏོང་རྒྱུ་ཡོད་མ་རེད། ད་ཁྱེད་རང་སེམས་ལ་མ་ཆགས་ག་ཞིག་རེད་ལ། དེ་ལས་ཤོབ་བཤད་བཏང་རོགས་གནང་། ཤོབ་བཤད། འགྲིག་རེད་འགྲིག་རེད། སུབ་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 ཏི་དཀར་པོའི་ཐུག་པ་དེ་མི་མང་ལ་སོ་ཇ་ཁང་བཀྱག་སུབ་ཏི་དཀར་པོའི་ཐུག་པ་བཏུང་ལོང་མེད། ང་རང་ག་ཤོད་ཐུག་པ་བུད་འདུག་ཡིན། ཧ། བུ་མོ། ཐུག་པའི་ནང་ལ་བཙོ་མང་ཙམ་ཚ་མང་ཙམ་སི་པན་མང་ཙམ་ཅི་ཅི་དེ་མང་ཙམ་ཞིག་བླུགས་ཨོ། ད་དུང་ཚོང་དུ་བྱ་ཡུལ་དེ་མང་སི་སི་ཞིག་བླུགས་ཤོག་ཨ་མ་ཀུ་ཅི། ད་དཔེ་རེད། སྒོར་ཚང་གི་ཐུག་པ་ཅིག་ལ་མེ་གོ་གོ་དེ་འདྲ་མང་པོ་འདྲ་དགོས་ཀྱི་ཡོད་ན་ཨ་ནི་ཁོང་ཚོ་ཁྱིམ་ཚང་རབ་བལྟས་ཁྱེད་རང་བལྟས་ཏེ་མེད་པས་ལ། ཁྱེད་བོང་གུ་སྐྱེས་པ་ཁྱེད་རང་སྐྱེས་པ་ནང་མ་དེ་ལ་ཤོབ་བཤད་བཏང་པས། ཤོབ་བཤད། ཨོ། འགྲིག་རེད་འགྲིག་རེད་འགྲིག་རེད། སིམ་ད་མང་པོ་སིམ་རྒྱུ་དེ་ཙི་ཙི་བོང་གུ་སིམ་མྱོང་མེད་བྱས་རེད། སིམ་ད་མང་པོ་སིམ་མྱོང་ད་ཅི་བྱ་འོ་གི་སིམ་མྱོང་མེད། ག་རེ་ཅི་བྱ་འོ་གི་སི་ག་ཚོད། ཁོ། ཨོ། དེ་ཤ་ལས་ཁུངས་ནང་གི་ལས་བྱེད་པས་སྤྱོད་ལམ་དང་སྒྲིག་ཁྲིམས་ལ་ཞིབ་བཤེར་གནང་རྗེས། ཨོ་རེད་པ། སྟག་དང་བོང་གུ་ག་རེ་ཐུག་ནས་ཚང་མ་བཅུག་གི་མི་འདུག་གས། ཨ་ལས། ད་བྱས་ན་སྒྲིག་སྲོལ་སྒྲིག་མ་ནས་འགལ་མཁན་དེ་ཚོ་མི་དེ་ཚོ་ལ་ཡིན་ན་བཅུག་མཁན་དེ་འདྲ་བྱེད་ད་གོ་ཡོད་དེ་གོ་ཡོད་གོ། ད་དེ་ཡང་དངོས་གནས་ཁྱེད་རང་གི་ཞིབ་བཤེར་སོང་ཟེར། ད་འོ་ན་ཁྱེད་རང་གསལ་ཞིག་ལགས་སོ། ཁ་དང་ཁོག་པ་དྲང་མོ་དགོས། ལུས་དང་ལག་པ་གཙང་མ་དགོས། ཁོ། ཁ་ནས་བཤད་པ་དོན་འཁྱོལ་མ་བྱས་ན་བརྒྱ་བཤད་སྟོང་བཤད་བྱས་ནས་སྟོང་པ་རེད། གྲུ་གུ་གྲུ་ལ་སྣམ་བུ་བྱུག་དེ་འདྲའི་སྣམ་བུའི་ཡག་ཤ་ལ། གྲུ་དེ་ཕྱེད་ཀ་དུས་ཚོད་ལ་ཁྱིམ་བདག་ཚང་མ་ཧབ་ཐོབ་རེད། ག་རེ་ཁྱིམ་བདག་ཧབ་ཐོབ་ག་བྱ་ག་བྱུང་། ཞོགས་ཀས་གྲུ་དེ་ཕྱེད་ཀ་ལངས་རྗེས་སྤུ་གུ་སློབ་གྲྭ་སྐྱེལ་ག་འགྲོ་ཡི་གྲ་སྒྲིག་རེད་པ་རེད་པ་རེད་པ། དགོང་དག་གྲུ་དེ་ཕྱེད་ཀ་སིམ་སོང་ན་སློབ་གྲྭའི་སྒོ་འགྲམ་ལ་ཡང་སྤུ་གུ་ཧབ་ཐོབ་རྒྱག་ག་འགྲོ་རེད། ཨོ་ཙི། ཁྱིམ་བདག་རྣམ་པ་ཚོ། ད་སྤུ་གུ་སུ་ག་ཐེག་དུས་ཙ་ནས་ཚང་མ་ལོག་གི་འགྲིམ་འགྲུལ་བདེ་འཇགས་ལ་གཟབ་གཟབ་གནང་རྒྱུ་དེ་གལ་ཆེན་པོ་དེའི་ཐོག་ཁྱེད་རང་ཐུགས་ཁྲལ་མ་གནང་། ཨོ་གི་དེ། འགྲིམ་འགྲུལ་ཉེན་རྟོག་པས་སློབ་གྲྭའི་སྒོ་འགྲམ་ལ་ཡང་ལྷ་མོ་འཁྲབ་འཁྲབ་འཁྲབ་གི་འདུག་བ། འཁྲབ་ཡ། ད་བྱས་ན་ང་ཚོས་འགྲིམ་འགྲུལ་ཉེན་རྟོག་པ་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་རེད། ད་ཁྱེད་རང་གསལ། ལགས་ལགས། རི་དེ་ལ་གོ་བའི་རི་དྭགས་དང་ཆུ་དེ་ལ་གོ་བའི་ཉ་མོ་རེད། ཁོ། རི་དྭགས་ལ་མོ་སྐྱབས་སུ་གཡག་རྩ་རྒོད་པོ་ཡལ་སོང་། གཟིག་ཅིག་ཁོག་སྟོང་རི་ལ་སེམས་པ་ཆགས་དོན་མི་འདུག་ལ། ཤ་ཞིམ་པོ་རུས་པའི་གསེང་ལ་ཡིན་དེ་དཔོན་ལ་མ་རག་གཡོག་ལ་རག་ཅེས། ད་ཤ་ཉོ་དུས་གཟབ་གཟབ་མ་བྱས་ན་རྟ་དང་བོང་བུའི་གཡག་པགས་གོན་ཡོང་ངོ་། ཚེ་ཁོ། གུར་གུར་གུར། གུ་རུ་རུ་དང་གུ་རུ་རུ། ག་བུ་ལ་ལ་འཇུ་དུས་གུ་རུ་རུ། ག་མུ་ཐང་ལ་འཇུ་དུས་གུ་རུ་རུ། གུག་དང་གུག་ཏུ་བྱས་པ་དེ་ཨ་བུ་ཚོས་ཀྱི་ཇོ་ཐག་རེད། གུ་རུ་རུ་དང་གུ་རུ་རུ། སློབ་གྲྭ་པི་ཀུ་མ་སྐྱོ་གུ་རུ་རུ། གཞོན་ནུ་ཁ་པར་དུས་ལ་གུ་རུ་རུ། གུར་ཙི་གུར་ཙི་བྱས་ནས་འགྲོ་བ་དེ་རྒན་གོག་དཔོན་པོ་རྣམ་པའི་འགྲོ་སྟངས་རེད། ཁ་རྒྱུག་ས་ལ་བཙུགས་བྱས་འཕིར་རྐྱང་རེད། ཨོ་དེ་ལ་ཁོ་ཁ་རྒྱུག་ས་ལ་བཙུགས་བྱས་འཕིར་རྐྱང་ཟེར་དེ་ག་ཟེར་བ་རེད། ཟེར་ཁྱེད་རང་ཁྱེད་མ་ཞུ་བས། ཨོ། དེ་ཤ་ང་ཚོའི་རྒན་གོག་ཚོ་ཞྭ་གོར་ཐེབས་བྱས་དཔོན་པོ་གི་ཟེར་ན་ནས་ཁ་རྒྱུག་དེ་རྡོག་བཙུགས་པ་དང་འཕིར་བྱས་ཐད་ཀ་ཞིག་འདུག་གས། དངོས་གནས་དཔེ་རེད་ཤག་ད་བྱས་ན་ང་ཚོ་རྒན་གོག་ཚོའི་གཟུགས་པོ་སྦྱོང་བརྡར་གནང་ཡས་ཀྱི་སྙིང་སྟོབས་འདི་ཡིན་ན་ང་ཚོ་ལོ་ཆུང་གཞོན་ནུ་ཚོའི་གི་སློབ་སྦྱོང་དེ་ལྟ་ན་ཡག་པོ་གི་ད་དེ་ལྟ་ཡིན་དེ་མེད་ཟེར་ལ། ཨོ། ད་འོ་ན་ཁྱག་ས། ལ། ཕྱུག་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 གཡས་ཆུ་གཡག་གི་ཆུ། དགུ་ཆུ་དགུ་གི་ཆུ། དེ་རིང་ངའི་ཆུ། སང་ཉིན་ཁྱེད་རང་གི་ཆུ། དིང་གུ་ཆུ་མིག་ནས་ཆུ་ཞིག་ལེན་བྱས་ལྷ་སའི་ཇོ་བོ་ལ་ཡོན་ཆབ་ཅིག་ཕུལ་ལོ། ཡའོ་དེ། ཞོའི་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 ཞོའི། ཤ་ཐལ་དུ་ཞུ། ཏུང་ཐལ་དུ་ཞུ། ཅིན་ཐལ་ཞུ། གཉིས་དུ་ཞུ། མི་ཐལ་ཞུ། སྔོ་དུ་ཞུ། དིང་གུ་ཆུ་མིག་ལེན་པའི་མུ་ཐལ་ཞུ། ཤ་རྒྱ་མུ་ནི་ཡོན་ཆབ་མཛེས་པ་པ། ཨ་ཧ་ཙི། དིང་གུ་ཆུ་མིག་ལ་ཆུ་མེད་པ་ཡིན་ན་ཁྱེད་རང་ཁྲོམ་ནས་ཨ་རག་ཉོས་བྱས་ཡོན་ཆབ་ཚབ་ལ་ཕུལ་ཤག་ད་ཅི་ཁོ། ཨ་རག་ཡོད་ན་གྲབས་ཤིག་ལ་མ་ཕུལ་གི་རེད། ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཨ་རག་ཕུལ་བའི་ལམ་དང་ལོག་སོང་ཡོད་མ་རེད། ཨ་ཙི་ངས་ཀོ་ཟེ་ཞུ་བ་བྱས་མི་འདུག་ཁྱེད་རང་དངོས་གནས་ཤོབ་བཤད་དེ་དེ་ཡག་པོ་ཞེ་པོ་གྱུར་འདུག་བ། དེའི་ཚེ་མ་ད། ཨོ། དེ་ཤ་རྒྱལ་སྤྱི་དང་རྒྱལ་ནང་ག་ལ་ཡ་ཤོག་ལ་དབྱིངས་ཕར་ཐག་ཆོད་ཅིང་། ཨོ་རེད་བ། ལག་ཐོག་ཁ་པར་དང་ད་དུང་གར་ས་ཨའི་ཕེ་ཡིན་ན་གཟིགས་དང་། ཨོ། དེའི་ནང་ལ་ཤོད་རྩེད་མོ་ཟེར་ག་ཚད་བླུགས་བཞག་འདུག་ཨོ་ཨེ་ཀྱེ། དངོས་གནས་ང་རང་ཚོ་དོ་སྣང་ཞེ་དྲག་མི་བྱེད་དེ། ཨོ། མིས་མཐོང་ཆེན་པོ་བརྩིས་གནང་དགོས་པ་དང་། དངོས་གནས་རེད་དོ། ང་ཚོའི་མེས་པོ་ཚོ་ད་ལས་སླ་པོ་ཞིག་ཁྱོན་ནས་རེད་མི་འདུག་ད་རང་རེད། ཐོས་པ་དཀར་པོ་དེ་ཁྱེར་ན་སྐྱིད་པོ་ཡོང་བ་ཁོ་ཐག་ཆོད། ཐོས་པ་ཟེར་ཞིག་སྐྱིད་པོ་ག་ནས་ཡོད། མི་རྒྱུ་ཟ་བ་ལྕགས་འདྲ་པོ་དགོས་རེད། སྦྱང་འདོད་གཞུང་ལ་བསྐོར་བ་དང་གཉེན་པོ་ལ་ཡང་ག་ནས་ཤོག་སྦྱང་འདོད་ཞུས་ན་མེ་འཁོར་ནང་ལ་བསྡད་ཀོ་བ་ནག་ཆུ་ཐུག་ཤུགས་བཏང་སོང་ངོ་། ད་འོ་ན་ཆ་ས་གཤམ་ལ་ངས་ཞུ་མི་གཉིས་བྱས་ཁྱེད་རང་ཤོབ་བཤད་བཏང་གི་ཡིན། འོ་ད་ཁྱེད་རང་གཉིས་མོ་གསུམ་བཏང་གི་ནས་ད་ན། འགྲིག་རེད་འགྲིག་རེད་ས་ཨ། ལགས་སེ། སྤ་ཕྲུག་བཙོངས་ནས་མཆོད་ཆང་ཞུས། བུ་མོའི་སེམས་ནད་དེ་ནས་སངས་བྱས་རེད། སྤ་ཕྲུག་མེད་ན་ཉང་ཤ་དགོས། སྤ་ཕྲུག་མེད་ན་ཀ་རག་ཞུ། ཀ་རག་ཞུ། ཨོ་ཀྱེ། ང་ཚོའི་མི་མང་ལ་འཆམ་མཐུན་བྱེད་ག་བཅུག་དུས་ཀ་རག་ཞུ་བྱས་བྱུང་བ་རེད། གཏེར་སོ་སྟོན་པའི་གུར་གོ། སུད་སི་ལོ་ཕུག་མགོ་ཚོས་རེད། ཆོས་ངའི་སྐུ་ཞབས་མི་མང་རེད་ཟེར་བྱས། སུད་སི་ཞུ་ཡས་ཕ་རིའི་སྤང་རྒྱན་རེད། བསྟན་པའི་དོན་ཚན་རྒྱལ་ལ་རྐུབ་ཚ་ཤོག་སི་ཀོ་སྟེང་སུ་དམ་ཆོས་དཔལ་མོ་ལ། ཡར་ཀུ་སྟེང་སུ་སྐུ་ཞབས་མི་མང་ལ། སི་ཀོ་དེ་མེད་ཀ་མེད་སུ་ཡར་ཀུ་དེ་མེད་ཕུ་མདའ་རྒྱབ། གར་ཕུ་མདའ་རྒྱབ་ག་ཆོག་ཁྱེད་རང་ཚོ་ར་ཡ་མ་ཀོ་ཏོ་དེ་ཕུ་མདའ་རྒྱབ་དང་ཡ་ས་ཡིན་གི་རེད། ལས་བྱེད་སྲིད་ད་ང་ཚོའི་མི་མང་ལ་ཁྲོ་བ་འདོན་དུས་ཙམ་ནས་ཕུ་མདའ་རྒྱབ་བྱས་ཡ་ཁྲོ་བ་འདོན་དུས། ད་ཤོབ་བཤད་དང་ཤོབ་བཤད་ཤོབ་བཤད། དེ་རེད་ཁོ། ཁ་མཆུ་མི་རྒྱག་ཀ་མེད་ལ་བུ་མོ་རྣམ་པའི་རྫོང་རྫོང་རེད་ཟེར་རེད། ཁ་མཆུ་རྒྱབ་བྱས་བུ་མོ་དང་སྤུ་གུའི་ཨ་མ་ཆི་ལི་པི། ཆབ་མདོ་བར་དུ་འགྲོ་རྒྱུ་ཡིན། དེ་ནས་བུ་མོ་བཤད་རྒྱུ་ཡིན། བུ་མོ་ཆབ་མདོ་བཤད་ན་ང་རང་སྙོམས་ཐང་འགྲོ་གི་ཡིན། ག་རེ་ག་རེ་ག་རེ་ག་རེ། ཁྱེད་རང་ག་རེ་སྙོམས་ཐང་འགྲོ་གི། ཁྱེད་རང་ད་ལྟ་ཤོག་ལ་ཐོན་རྒྱུ་རེད་བ། ཨ་ཙི། ང་ལ་ཐོན་ཤོད་ཆོག་རེད། ཁྱེད་རང་ག་ན་ཡོད། ངས་ཤོབ་ཐག་བརྒྱབ་སོང་ན་ག་རེ། ཁྱེད་རང་ཤོབ་ཐག་བརྒྱབ་ནས་ལ་ཤོབ་བཤད་བཏང་ཁྱེར་གི་ཡིན་རེད། ཁྱེད་རང་གསལ་ཤོག་ཡ། རྟེན་འབྲེལ་མ་འགྲིག་རྟེན་འབྲེལ་འགྲིག་ཤོ་པ་ར་བརྒྱབ་ན་པར་ཆ་གཏོང་། ཤོ་ཤོབ་ཐག་བརྒྱབ་ན་ཤོབ་བཤད་གཏོང་། པར་སུ་ཙི་ཀ་དུག་རིགས་མ། རྒྱལ་ཁུ་ཆུ་ཐོག་ལྕོག་མོ་ཅང་། ཤོ་དང་ཤོ་པ་ང་ལ་ཧབ། རྒྱུ་དང་ལག་གི་ང་ལ་ཧབ། རྒྱལ་དང་གཏམ་ང་ལ་ཧབ། སྤྲད་རྒྱུ་ཡོད་ན་ཆ་ཚང་བཅོས། སྤྲད་རྒྱུ་མེད་ན་པུས་མོ་བཙུགས། ལ། པུས་མོ་བཙུགས། ཨོ། སྐྱིད་པ་བྱེད་རོགས། ཨོ། འཁྲབ་རྒྱུ་ལ་པ་ར་འཁྲབ་སོང་སྟེ་ཤོར་རྒྱུ་དེ་སྐྱུག་པ་ཤོར་སོང་བ། ཁྲིད་ཁྲིད་དེ་པེ་པེ་ཁྲིད་སོང་སྟེ་བཞག་རྒྱུ་དེ་རབ་སེ་བཞག་བྱུང་བ། ཤོ་པས་རང་ཚོད་མ་བཟོས་ན་ཤོ་པ་མགོ་ལ་ཟ་ཡོང་ང་། གྲུ་པོ་སྒང་ལ་ཤ་ཡོང་། སྟར་ཁུང་ས་ལ་བརྡབ་ཡོང་ང་ཟེར་བ། ཤོ་ཤོ་བ་ཀུན་ལ་ད་ལེ་རེད། རྒྱན་བཙུགས་པ་ཁྲིམས་དང་མཐུན་ལེ་མེད། ཤོ་པ་ར་ཟེར་བའི་རྩེད་མོ་དེ་བོད་ཁ་བ་ཅན་ནས་ད་ལེ་རེད། ཤོ་པ་ར་པར་ཆ་དང་པོ་དེ་ཡིན། ཕུད་དོ་ལན་གསུམ་ཞུ་གི་ཡིན། དེ་ནས་པ་ར་བརྒྱབ་སོང་ན་བཀྲ་ཤིས་པ་ར་འཁྲབ་རྒྱུ་ཡིན། ཏ་ཏོམ་པ་ར་ཤོ།